ད་དེ་རིང་ང་ཚོ་དྲ་ཐོག་གི་སློབ་ཚན་བཅས་ཉི་མ་10་པ་དེ་རེད། ད་ཉི་མ་10་པ་བྱས། ད་ཉི་མ་ལྔ་ཅིག་ཡོད། དེའི་ནང་ལ་ཆ་ཚང་ཚར་འགྲོ་གི་ཡོད། ད་ཉི་མ་10་པ་དེའི་ནང་ལོགས་ལ་དེ་རིང་ད་ལྟ་ང་ཚོ་དང་པོ་དེ་སུམ་ཅུ་པའི་སྐོར་དེ་རེད་བ། དེ་ཡིན་ཙང་སུམ་ཅུ་པའི་སྐོར་དེ་ལ་ཞུས་པ་ལ། དང་པོ་གལ་ཆེ་ཤོས་འདྲ་པོ་དེ་ག་རེ་མཁྱེན་དགོས་རེད་ཟེར་ལབ་ན། ཁྱེད་རང་ལ་སུམ་ཅུ་པའི་རྩ་བའི་སྐོར་ལ་སློབ་སྦྱོང་བྱེད་ཡ་ལ་སྔོན་ལ་ལེགས་བཤད་ལྗོན་དབང་ཀློག་དགོས་རེད། ད་ལེགས་བཤད་ལྗོན་དབང་བློ་ལ་མེད་པའི་གཞུག་གུ་དེ་ལ་སུམ་ཅུ་པ་སྦྱང་ཡ་ད་གོ་སྐབས་ཁོ་རང་ཡོད་མ་རེད། བྱས་ཙང་ལེགས་བཤད་ལྗོན་དབང་བློ་ལ་ཡོད་པ་ཡིན་ན་སུམ་ཅུ་པའི་རྩ་བ་བློ་ལ་མེད་པ་ཡིན་ན་ཡང་སྐྱོན་ཡོད་མ་རེད། ལ་དོན་སུ་ལ་དབུ་ཆེ་ནི། དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨ་ལི་གསུམ་པ་སྦྱར། དེ་ནི་ལྷག་མ་དང་བཅས་པའོ་ཟེར་ནས་ལྷག་བཅས་སྟོན་པའི་རྩ་བ་དེ་བློ་ལ་མེད་ན་ཡང་ཡི་གེ་བྲིས་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། གལ་སྲིད་ཁྱེད་རང་ལ་ཏེ་དེ་དེ་གསུམ་ལྷག་བཅས་དེ་ན་ར་ལ་ས་དྲ་ད་དེ་ད་དེ་ག་ང་བ་མ་མཐའ་མེད་རྣམས་ལ་ས་མཐའ་ཐོབ་ཟེར་ཡ་གི་རྩ་བ་དེ་སྐྱོར་ཡ་མེད་པ་ཡིན་ན་ད་ཁྱེད་རང་ཡི་གེ་བྲིས་ཡ་ལ་དཀའ་ངལ་འཕྲད་ཚར། ལ་དོན་སུ་ལ་དབུ་ཆེ་ནི་ཞེས་སོགས་ཀྱི་རྩ་བ་དེ་བློ་ལ་མེད་ནའི་སྐྱོན་ཡོད་མ་རེད། དེའི་ཐོག་ནས་ག་གམ་ཧ་གོ་ཐུབ་དགོས་པ་རེད་ཟེར་དུས་ལེགས་བཤད་ལྗོན་དབང་དེ་ག་གམ་གལ་ཆེན་པོ་ཡིན་པ། ལག་ལེན་གྱི་ཐོག་ལ་ག་གམ་གལ་ཆེན་པོ་ཡིན་པ་དེ་མཚོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁྱེད་རྣམ་པ་ཚོ་གིས་ད་སུམ་ཅུ་པ་སྦྱང་གནང་མཁན་ཡིན་པ་ཡིན་ན་ཐོག་མར་གལ་ཆེ་ཤོས་དེ་ལེགས་བཤད་ལྗོན་དབང་དེ་བློ་ལ་དགོས་རེད། སུམ་ཅུ་པའི་རྩ་བ་བློ་ལ་མེད་ན་ཡང་འགྲིག་རེད། ལེགས་བཤད་ལྗོན་དབང་དེ་ག་རེ་བྱས་ནས་བློ་ལ་དགོས་རེད་ལབ་པ་ཡིན་ན། ལེགས་བཤད་ལྗོན་དབང་གི་ནང་ལོགས་ལ། ཕྲད་གཞན་དབང་ཅན་དེ་གའི་གི་སྒྲ་ཡི་སྦྱོར་ཚུལ་དེ་གསུངས་ཡོད་རེད། སུམ་ཅུ་པའི་རྩ་བའི་ནང་ལོགས་ལ་ཨི་ལྡན་གྱི་ཕྲད་ཀྱི་སྐབས་དེར་མ་གཏོགས་ཨ་ནི་ག་རེ་ཟེར་དགོས་རེད། སྒྲ་ཡི་སྦྱོར་ཚུལ་དེ་གསུངས་ཡོད་མ་རེད། ང་རང་ཚོ་གལ་ཆེ་ཤོས་དེ་སྒྲ་ཡི་སྦྱོར་ཚུལ་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་སྒྲ་ཡི་སྦྱོར་ཚུལ་གྱི་རྣམ་གཞག་དེ་ཤེས་ཡག་གི་ཆེད་དུ་ལེགས་བཤད་ལྗོན་དབང་ཡིན་གཅིག་མིན་གཅིག་བློ་ལ་དགོས་རེད། དེ་གཅིག་ཞུ་ཡ་ཡིན། ད་ང་ཚོ་སུམ་ཅུ་པའི་བརྗོད་བྱ་གཙོ་བོ་དེ་ཕྲད་ཀྱི་རྣམ་གཞག་དེ་རེད་བ། ཕྲད་དེ་ག་བ་དང་སྦྱར་དང་མ་སྦྱར་ཤེས་པ་ལ་ཐོག་མར་སྦྱར་ས་གི་མིང་ཚིག་དེ་གའི་གི་དག་ཆ་དེ་ཡག་པོ་ཅིག་མེད་པ་ཡིན་ན་ཁྱོད་ཕྲད་དེ་གའི་དེ་ག་བ་ལ་སྦྱར་ག་འགྲོ་གི་ཡིན་པ། སྦྱར་ས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་མིང་ཚིག་གི་དག་ཆ་ལ་དོ་སྣང་གནང་ཡ་དེ་ཞེ་དྲག་གི་ཐུགས་གལ་ཆེན་པོ་རེད། མིང་ཚིག་དག་ཆ་ལ་དོ་སྣང་གནང་དགོས་ཡོད་ན་ཨ་ནི་དག་ཡིག་དེ་འདྲ་བློ་ལ་ཟིན་ནས་ཕན་གི་རེད་པས་ལབ་ན་བརྒྱ་ཆ་2-3་ཅིག་ཕན་གི་རེད། ཡིན་ན་ཡང་རྒྱུན་ལྡན་ནས་ཆ་ཚང་ལ་ཕན་ཐོགས་ཡོད་མ་རེད། རྒྱུན་ལྡན་ལ་ཆ་ཚང་ལ་ཁྱབ་པ་ཅིག་ལ་ག་རེ་བྱེད་དགོས་རེད་ཟེར་ན། ག་བ་ཡིན་ནའི་ག་བ་ལ་འགྲོ་ནས་ཡང་ཡི་གེ་ག་འདྲས་མཐོང་སོང་ན་ཀློག་ཡ་འབད་བརྩོན་བྱེད། ཚིག་དེ་ག་རེ་བྲིས་བཞག་ལྟ་གའི་འབད་བརྩོན་བྱེད་དགོས་རེད། དཔེ་འདྲ་པོ་ཆ་བཞག་ན་འདི་ནས་ཡར་ལ་འགྲོ་དུས། དཔལ་ས་སྐྱའི་ཆོས་སྒར་ཟེར་ནས་བྲིས་འདུག་བ། ཆོས་སྒར་ཟེར་ནས་བྲིས་བཞག་སྒར་ཟེར་ན་ག་རེ་ཟེར་གྱི་ཡོད་ཡིན་ན། ལམ་སང་དོགས་པ་དེ་སླེབས་དགོས་རེད། མཁྱེན་ས་རེད་པ། དེ་འདྲའི་བྱས་ནས་བསམ་བློ་བཏང་ནས་འགྲོ་གི་ཡིན་ན་རྗེས་མ། ཨ་ནི་ཁྱེད་རང་ལྡི་ལི་ལ་འགྲོ་གི་ཡིན་ན་ད་ལྡི་ལི་གི་གཞིས་སྒར་བསམ་ཡས་གླིང་ཟེར་བྱས་ནས་མན་ཇུ་ཊི་ལ་གཞིས་སྒར་ཟེར་ནས་བྲིས་ཡོད་རེད། ཨ་ནི་དམག་རྒྱག་ས་དེ་ལ་དམག་སྒར་ཟེར་ནས། ཆོས་བྱེད་ས་གི་སྒར་དེ་ལ་ཆོས་སྒར་ཟེར་ནས། གཞིས་ཆགས་དེ་གའི་འདུག་ས་དེ་ལ་ཡང་གཞིས་སྒར་ཟེར་ནས་ཡོད་པ་ཡིན་དུས། ཚིག་གཅིག་ཤེས་པ་དང་མཉམ་དུ་ཚིག་མང་པོ་ཞེ་པོ་ཅིག་མཉམ་དུ་ཤེས་འགྲོ་ཡ་ཡོད་རེད། དེ་འདྲའི་གི་ཐོག་ནས་མིང་ཚིག་དག་ཆ་ཡ་བསགས་ཡ་དེ་འབད་བརྩོན་བྱེད་དགོས་རེད། ག་བ་ཡིན་ནའི་དོ་སྣང་བྱེད་དགོས་རེད། ཇི་ཌུ་ཀྲིཤ་ན་མུར་ཏི་གིས་གསུངས་ཡོད་རེད་པ། དེ་གང་ཅི་education is to paying attention. དཔེ་དོ་སྣང་བྱེད་ཡ་དེ་རེད། དོ་སྣང་བྱེད་བསྡད་པ་ཡིན་ན་མ་ཤེས་ཡ་ཅི་ཡང་ཡོད་མ་རེད། ཁ་ཤས་ཁ་ཤས་ཀྱིས་འདི་ནས་ཡར་འགྲོ་རེད་པ། དཔེར་ན་ཆ་བཞག་གི་ཡིན་ན་ཅི་ཅི་ཅི་གི་ཚོང་ཁང་ལབ་ནས་བྲིས་བཞག་ཡོད་རེད། ཞོགས་ཀས་རྟག་པར་རེ་བཞིན་མཐོང་གི་ཡོད་རེད། དགོང་དག་རྟག་པར་རེ་བཞིན་མར་བྲོས་དུས་མཐོང་གི་ཡོད་རེད། ཡར་འཛུལ་དུས་མཐོང་གི་ཡོད་རེད་དེ། མཚམས་མཚམས་ཚོང་ཁང་གི་དག་ཆ་ཤེས་ཀྱི་ཡོད་མ་རེད། དེ་ག་རེ་བྱས་ནས་འདི་འདྲའི་ཆགས་བསྡད་པ་རེད་ཟེར་དུས་ཙམ་པ་ལ། ནམ་རྒྱུན་ནས་མཐོང་ཡ་དེ་ཚོ་གྲས་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད། དེ་ག་ཟེ་གི་སྣང་མེད་ཤོར་གྱི་ཡོད་པ་ཡིན་ཙང་དག་ཆ་དེ་ཡར་རྒྱས་འགྲོ། ད་སྣང་མེད་བཏང་བའི་ཉིན་མོ་དེ་ནས་བཟུང་སྟེ་ཁྱེད་རང་དག་ཆ་དང་ཤེས་ཡོན་དང་ག་རེ་ཡིན་ནའི་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དོ་སྣང་སྤྲད་ནས་བསྡད་དང་ཨ་ནི་ཤེས་ཡོན་དེ་འགོ་ཚུགས་ཀྱི་རེད། ཤེས་ཡོན་ཟེར་ཡ་དེ་དོ་སྣང་ནས་འགོ་ཚུགས་དགོས་རེད་པ། དེ་རེད། ད་ང་ཚོ་ད་ལྟ་སྐབས་སུ་བབ་པ་ཕྲད་ཀྱི་རྣམ་དབྱེ་དེ་རེད། ཕྲད་ཀྱི་རྣམ་གཞག་གི་ནང་ལོགས་ནས་ཁྱེད་རང་གིས་ངེས་པར་དུ་ཤེས་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན་སྒྲ་ཡི་སྦྱོར་ཚུལ་དེ་ཤེས་དགོས་རེད། སྒྲ་ཡི་སྦྱོར་ཚུལ་དེའི་ནང་ལོགས་ནས་ཡིན་ན་ལ་དོན་གྱི་ཕྲད་ཀྱི་སྒྲ་ཡི་སྦྱོར་ཚུལ། སུ་ར་རུ་ཏུ་ན་ལ་ཏུ་ལ་དོན་རྣམ་པ་བདུན་གྱི་ཨ་ནི་སྒྲ་ཡི་སྦྱོར་ཚུལ་དེ་ཤེས་དགོས་རེད། ཨ་ནི་ད་བ་ས་ཅི་ག་ང་གི་གི་འ་དང་མཐའ་མེད་འི་དང་ཡི་གི་ཨི་ལྡན་གྱི་སྒྲ་ཡི་སྦྱོར་ཚུལ་དེ་ཡག་པོ་ཅིག་ཤེས་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་རྒྱན་སྡུད་ཀྱི་སྒྲ་ཡི་སྦྱོར་ཚུལ་ཀྱ་ཡ་འ་གསུམ་དེ་གས་དེ་ཡག་པོ་ཅིག་ཤེས་དགོས་རེད། ཨ་ནི་དེའི་གཞུག་གུ་དེ་ལ་མང་ཆེ་ཤོས་འཁྲུག་ས་དེ་ག་བ་ལ་འཁྲུག་གི་ཡོད་རེད་ཟེར་ན་ལྷག་བཅས་ཀྱི་ཕྲད་ཀྱི་ཐོག་ལ་འཁྲུག་གི་རེད། ཏ་འགྲེང་བུ་ཏེ་བྲིས་ས་དང་ས་ད་བཏགས་སྟ་འགྲེང་བུ་སྟེ་བྲིས་ས་ལ་མང་ཆེ་འཁྲུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འདི་ལ་དོ་སྣང་གནང་ཡ་ལ་ཁ་སང་ངས་ཞུས་པ་ནང་བཞིན་རེད། ཨ་ནི་ག་རེ་ཟེར་དགོས་རེད། ཏེ་དེ་དེ་གསུམ་ལྷག་བཅས་དེ། ན་ར་ལ་ས་དྲ་ད་དེ། ད་དེ་ག་ང་བ་མ་མཐའ་མེད་རྣམས་ལ་ས་མཐའ་ཐོབ་ཟེར་དེ་བློ་ལ་དགོས་རེད། དེ་འདྲ་ཤེས་པ་ཡིན་ན་སྣང་དག་ཡོད་མ་རེད། རེད་ས། ལགས་སེ། ད་ཁ་སང་ང་ཚོ་ ཨ་ནི་ལྷག་བཅས་ཀྱི་གོ་དོན་སྐོར་ལ་ངོ་སྤྲོད་ཞུས་ཚར་བ་རེད། ལྷག་བཅས་ལ་དབྱེ་བ་གསུམ། རེད་བ། ཡང་མཚམས་སྦྱོར་ལྷག་བཅས་ཟེར་ཡ་གཅིག་གཞན་འདྲེན་ལྷག་མ་རེད། དམ་བཅའ་ལྷག་བཅས་ཟེར་ཡ་གཅིག་ཨ་ནི་གཞན་འདྲེན་ལྷག་བཅས་ཟེར་ནས་གསུམ། མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ལ་བྱ་བ་གཉིས་མཚམས་སྦྱོར་ཡ། བྱ་བ་ཅིག་ཅར་མཚམས་སྦྱོར་ཡ་གཅིག་དང་བྱ་བ་རིམ་ཅན་བྱས་ནས་མཚམས་སྦྱོར་ཡ། དེ་ནས་དམ་བཅའ་ལྷག་བཅས་ཟེར་ཡ་དེ་ལ་ཡང་གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། དབྱེ་བ་འདྲེན་པ། རྒྱས་བཤད་འདྲེན་པ་བྱས་ནས་བཞི་ཡོད་པ་བྱས། ཨ་ནི་གཞན་འདྲེན་ལྷག་བཅས་བྱས་ནས་ཡོད་དུས་ཁ་སང་ང་ཚོ་དབྱེ་བ་དེ་གའི་དེ་ངོ་སྤྲོད་ཞུས། དཔེར་བརྗོད་རགས་ཅིག་ཞུས་ཚར་བ་ཡིན། ད་དེ་རིང་བེད་སྤྱོད་དེ་བཏང་ཡང་ད་འདི་ག་རེ་འགྲོ་གི་ཡིན་ཟེར་བ་ཡིན་ན། ལྷག་བཅས་ཀྱི་སྦྱོང་བརྡར་བྱེད་སྟངས་ཅིག་ལྷག་བཅས་ད་ཉིན་ཞག་ཁྲོད་ཅིག་རྩོམ་ཡིག་བྲིས་ཏེ་ཡི་གེ་བྲིས་དུས་ན་ལྷག་བཅས་ག་འདྲས་བེད་སྤྱོད་བཏང་དགོས་རེད། འདི་ངས་ཞེ་དྲག་གལ་ཆེན་པོ་མཐོང་གི་ཡོད། ནམ་རྒྱུན་ནས་ལས་ཟེར་ད་ངས་སྐད་ཆ་མང་པོ་མེད་པའི་ཐོག་ནས་ལྷག་བཅས་ཀྱི་སྦྱོར་སྟངས་དེ་བེད་སྤྱོད་བཏང་སྟངས་ཐོག་སྦྱངས་པའི་ཐོག་ནས་དེ་རིང་ངས་ཉིན་ཐོ་བྲིས་སྟངས་ཅིག་ངོ་སྤྲོད་བྱེད་ཐུབ་ན་བསམ་པ་རེད། ད་ངའི་རེ་བ་འདྲ་པོ་ཅིག་ལ་ག་རེ་ཞུ་དགོས་ཡོད་རེད་ཟེར་དུས་ཙམ་པ་ལ་སུམ་ཅུ་པ་དང་རྟགས་འཇུག་དེ་ཞེ་པོ་ཅིག་གལ་ཆེན་པོ་མ་རེད། ཡི་གེ་བྲིས་ཡ་འགོ་བཙུགས། ཡི་གེ་ཀློག་ཡ་འགོ་བཙུགས་ན་རང་བཞིན་གྱིས་དེ་ཚོ་ཆ་ཚང་ཡར་རྒྱས་འགྲོ་གི་རེད། ཡི་གེ་ཀློག་ཡ་དང་བྲིས་ཡ་འགོ་བཙུགས་པའི་གཞུག་གུ་དེ་ལ་དག་ཆ། སུམ་ཅུ་པ། རྟགས་འཇུག་སྙན་ངག་ཆ་ཚང་ཡར་རྒྱས་འགྲོ་གི་རེད། ད་ཁྱེད་རང་སུམ་ཅུ་པ་གཅིག་པུ་སྦྱངས་བསྡད་དང་། ཁྱེད་རང་མི་ཚེ་ནང་སུམ་ཅུ་པ་ཤེས་ཡོང་ཡ་ཁག་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་ཉིན་ཐོ་བྲིས་ཡ་འགོ་བཙུགས་རེད། ཁྱེད་རང་གིས་སྒྲུང་དེབ་ཀློག་ཡ་འགོ་བཙུགས་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་ཉིན་ཐོ་བྲིས་ཀྱི་མེད་པ་ཡིན་ན་དེ་རིང་ངས་ཉིན་ཐོ་བྲིས་སྟངས་ཅིག་མང་ངོ་སྤྲོད་བྱེད། ལྷག་བཅས་སྦྱངས་པའི་ཞོར་ལ། དེ་འདྲའི་བྱས་ནས་ཁྱེད་རྣམ་པ་ཚོ་གིས་ཉིན་ཐོ་བྲིས་ཡ་འབད་བརྩོན་ཞིག་གནང་དང་རེད་བ། ལགས་སེ། ད་ཐོག་མ་འདི་རེད། ད་དང་པོ་འདི་ལ་ལས་རིམ་དང་པོ་འདི་ལ་ཁྱེད་རྣམ་པ་ཚོ་གིས་འདི་ལ་བར་སྟོང་བཀང་ཡ་རེད། འདི་ཁྱེད་རང་ཚོ་འབྲི་དེབ་ནང་ལ་མར་བཤུས། འབྲི་དེབ་ནང་ལ་མར་བཤུས་བྱས་འདི་བར་སྟོང་བཀང་ཡ་རེད་ད། ཞོགས་པ་མལ་ལས་ལྡང་། ཨ་ནི་ཁ་པར་སྔོག་ཙམ་བྱས། ཉལ་ཆས་བསྡུས། ཁྲུས་ཁང་ནང་དུ་སོ་བཀྲུས། ཁང་པའི་ཐོག་ཁར་བུད། རྩ་བ་བློ་འཛིན་བྱས། ཆུ་ཚོད་1་ཙམ་དཔེ་ཆ་བཏོན། ཞོགས་ཇ་བཏུང་། བོད་ཀྱི་དེབ་བོད་གསར་འགྱུར་ལ་བལྟས། འཛམ་གླིང་གི་འགྱུར་ལྡོག་དྲན། ཨ་ལས་དྲན་ཙམ་ཞིག་རེད། ཨ་ནི་འདུག་བྱས་ནས་རེད། ད་དེའི་ནང་ལོགས་ནས་ཁྱེད་རང་ཚོ་གིས་ལྷག་བཅས་ཀྱི་ཕྲད་དང་པོ་སྦྱར་ཡ་ཡིན་ད། ཞོགས་པ་མལ་ལས་ལྡང་ཟེར་ཏེ་འདིའི་གཞུག་གུ་དེ་ལ་ལྷག་བཅས་ཀྱི་ཕྲད་ག་རེ་ཐོབ་ཀྱི་རེད། ཏེ་དེ་དེ་གསུམ་ག་རེ་ཐོབ་ཀྱི་རེད། ལམ་སང་། བརྟན་པོ་མེད་པ་ཡིན་ན་རྩ་བ་སྐྱོར་དགོས་རེད། ན་ར་ལ་ས་གྲ་ད་སྟེ་ད་དེ་ག་ང་བ་མ་མཐའ་མེད་ན་ལ་ས་སྟེ་ཐོབ། ག་ང་བ་ཟེར་དུས་ས་སྟེ་ཐོབ་པ་རེད་བ། འོ་དེ་འདྲ་བྱས་ནས་འདི་མང་ཆེ་འཁྲུག་གི་ཡོད་རེད། དེ་འདྲ་ཡིན་ཙང་ཐུགས་སྣང་གནང་དགོས་རེད། ཨ་ཡ་ཞོགས་པ་མལ་ལས་ལྡང་སྟེ་ཁ་པར་སྔོག་ཙམ་བྱས། ད་བྱས་ཟེར་མཁན་འདི་ང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཏེ་དེ་དེ་གསུམ་གྱི་ཕྲད་ག་རེ་ཐོབ་རེད། ན་ར་ལ་ས་གྲ་ད་སྟེ། སྟེ་ཡིན་ཙང་ད་ནི་སྟེ་གཅིག་པུ་ཐོབ་རེད་བ། ཨ་ཡ་དེ་བྱས། དང་པོ་དེར་ད་དང་པོ་ང་ཚོ་ཕྲད་ཕྲད་ངན་སྦྱར་དགོས་ཀྱི་ཡིན། ཉལ་ཆས་བསྡུས་ཏེ་ཟེར་དུས་བསྡུས་ཏེ་ས་འདུག་བ། ས་དེ་ཡིན་ན་ག་རེ་ཐོབ་རེད། ཕྲད་ད་ནི་སྟེ། རེད་བ། འོ་ཡ། ཨ་ནི་ཁྲུས་ཁང་དུ་སོ་བཀྲུས་བྱས་འདི་ཤད་ཅིག་སྦྱར་ཚར་ཡིན་སྟོང་པ་ཆགས། ད་ཁང་པའི་ཐོག་ཁར་བུད་ཟེར་ནས་ད་སླེབས་སོང་ཨ། ཨ་ནི་རྗེས་འཇུག་ད་སླེབས་སོང་ན་ལྷག་བཅས་ཀྱི་ཕྲད་ག་རེ་ཐོབ་རེད། ད་དེ། ད་ནི་པ་དེ་རེད་བ། དེ་འདྲ་ཡིན་ཙང་བུད་དེ་བྱས། རྩ་བ་བློ་འཛིན་བྱས་ཟེར་བྱས་ཟེར་དུས་ཙམ་པ་ལ་ག་རེ་ཤག་ས་རེད་ཤག་ས་ཡིན་ན་ལྷག་བཅས་ཀྱི་ཕྲད་ག་རེ་ཐོབ་རེད། སྟེ། ད་ནི་པ་སྟེ་རང་ན་ར་ལ་ས་གྲ་ད་སྟེ་རེད་བ། ཨ་ཡ། ཆུ་ཚོད་1་ཙམ་དཔེ་ཆ་བཏོན་ཟེར། དཔེ་ཆ་བཏོན་ཟེར་ནས་ན་ཡིན་ནའི་འདྲ་འདུག་བའོ་ཏ་ན་རོ་ཏོ་ན་ད་བཏོན་ཡིན་ནའི་འདྲ་འདུག་ག་རེ་ཐོབ་རེད། ན་ར་ལ་ས་གྲ་ད་སྟེ། ད་ནི་པ་སྟེ། རེད་བ་ཡང་། འོ་ཡ། ཨ་ནི་དཔེ་ཆ་བཏོན་ཏེ་ཨ་ནི་ཞོགས་ཇ་བཏུང་བྱས། ད་འདི་གཅིག་ཚར་བ་བྱས། བོད་ཀྱི་དེབ་བོད་གསར་འགྱུར་ལ་བལྟས། ས་སླེབས་སོང་། ས་སླེབས་སོང་ན། ཨ་ནི་ལྷག་བཅས་ཀྱི་ཕྲད་ག་རེ་ཐོབ་རེད། སྟེ་ཐོབ་རེད་བ། ད་ནི་པ་སྟེ། བལྟས་ཏེ་འཛམ་གླིང་གི་འགྱུར་ལྡོག་ཕྲན་ཙམ་ཤེས། འོ་ཡ། ད་འདི་འདྲའི་འདྲ་པོ་ཅིག་ཡིན་ན་ཁྱེད་རྣམ་པ་ཚོ་གིས་དང་པོ་སྦྱོང་བརྡར་དེ་ག་རེ་བྱས་པ་རེད་ལབ་པ་ཡིན་ན་ཕྲད་སྦྱང་སྟངས་དེ་སྐོར་ལ་སྦྱོང་བརྡར་བྱས་པ་རེད་བ། ད་དེ་ཡིན་ན་ད་ཁྱེད་རང་ཚོ་ཀློག་དང་། འདི་སྙན་པོ་འདུག་གས་ལྟ་དང་། ད་ཁྱེད་རང་ཚོ་ཀློག་དང་། ཞོགས་པ་མལ་ལས་ལྡང་སྟེ་ཁ་པར་སྔོག་ཙམ་བྱས་ཏེ་ཉལ་ཆས་བསྡུས་ཏེ་ཁྲུས་ཁང་དུ་སོ་བཀྲུས། ཚང་མ་སྟེ་སྟེ་ལབ་ན་སྙན་པོ་འདུག་གས། ཁང་ཐོག་ཏུ་བུད་དེ་རྩ་བ་བློ་འཛིན་བྱས་ཏེ་ཆུ་ཚོད་1་ཙམ་དཔེ་ཆ་བཏོན་ཏེ་ཞོགས་ཇ་འཐུང་ལབ་ན་ཚང་མ་ལ་སྟེ་སྟེ་སྟེ་ལབ་ན་སྙན་པོ་ཡོད་མ་རེད། སྙན་པོ་མེད་པ་ཡིན་དུས་ཁ་སང་ངས་ཁྱེད་རང་ཚོ་ལ་ག་རེ་ངོ་སྤྲོད་བྱས་པ་རེད་ལབ་ན། ལྷག་བཅས་ཀྱི་ཕྲད་དེ་ལ་ཡིན་གཅིག་མིན་གཅིག་སྟེ་དེ་དེ་གསུམ་སླེབས་དགོས་ཡ་ཡོད་མ་རེད། ལྷག་བཅས་ཀྱི་ཕྲད་ཀྱི་ནང་ལོགས་ནས་མཚམས་སྦྱོར་ལྷག་བཅས་ཀྱི་ཕྲད་དེ་གའི་དེ་ལ་སྟེ་དེ་དེ་གསུམ་ཡིན་གཅིག་མིན་གཅིག་སླེབས་མ་དགོས་པ་བྱས་ནས་ན་ས་ནས་དང་། ཞ་གི་གུ་ཞི་ང་ཞིང་། ཅ་གི་གུ་ཅི་ང་ཅིང་། ཤ་གི་གུ་ཤི་ང་ཤིང་། དེ་ཚོ་གསུམ་སླེབས་ཡ་དང་། ཡང་ན་ལ་གཉིས་ཀྱི་ནང་ལ་ནས་ལ་སླེབས་ཡ་དང་། ཡང་དེ་འདྲའི་གི་ཡང་དེ་ལས་གཞན་པའི་ཕྲད་དེའི་རྗེས་སུ་ཟེར་ཡ་འདྲ་བོ་དང་། དེར་མ་ཟད་ཟེར་ཡ་འདྲ་བོ་དང་། བརྟེན་ཟེར་ཡ་འདྲ་བོ་དེ་འདྲའི་མང་པོ་སླེབས་ཡོད་རེད་བ། དེ་འདྲའི་ཡིན་ཙང་ངས་འདིའི་ངོ་སྤྲོད་ཅིག་ཞུས་ན་བསམ་སོང་། ད་འདི་ལ་དཔེར་ན་ཆ་བཞག་ན་སྙིང་རྗེ་མོ་འདྲ་བོ་ཅིག་བཟོས་པ་ཡིན་ན། ཞོགས་པ་མལ་ལས་ལྡང་སྟེ་ཁ་ཕར་སྔོ་ཙམ་བྱས་བལྟས། ཉེས་བྱས་བསྡུས་བལྟས་ཟེར་ནས་གསུམ་ཀ་ལ་བལྟས་ལབ་ན་སྙན་པོ་མེད་པ་ཡིན་ཙང་། ཨ་ནི་ང་ཚོ་བེད་སྤྱོད་ག་རེ་བཏང་དགོས་རེད་ལབ་ན། ཞོགས་པ་མལ་ལས་ལྡང་སྟེ་ཁོག་པ་སྔོ་ཙམ་བྱས་ནས། འདི་ལ་ལྟ་ས་བལྟས། ལྟ་ནུ་གི་བལྟས་མ་སྤྲད་བྱས་ནས་ན་ས་ནས་བྲིས་ན་རེད་བ། འདུག་བྱས་ནས་བྲིས་དགོས་རེད། ཞོགས་པ་མལ་ལས་ལྡང་སྟེ་ཁ་ཕར་སྔོ་ཙམ་བྱས་ནས་ཉེས་བྱས་བསྡུས་ཤིང་། ད་འདི་སྐབས་ལ་ཨ་ནི་ཤིང་ཤིང་ཤིང་འོ་དེ་ཚོ་བྲིས་བཞག་ན་ཡག་པོ་ཡོད་རེད། ཤ་ཁྱི་གུ་ཤི་ང་ཤིང་། ཉེས་བྱས་བསྡུས་ཤིང་ཁྲུས་ཁང་དུ་སོར་བཀྲུས། དེ་འདྲའི་བྱས་ནས་ལབ་འོང་དུས་ཙམ་པ་ལ་འདི་ཡི་ནང་ལོགས་ལ་ཡིན་རྒྱུ་ལྷག་བཅས་ཀྱི་ཕྲད་ཡིན་པ་གང་ཞིག་ལ་སྟེ་དེ་དེ་གསུམ་མ་ཡིན་མཁན་དེ་འདྲའི་གི་ན་ས་ནས་དང་ཤིང་དེ་བེད་སྤྱོད་བྱེད་ཀྱི་འདུག་བ། ད་ཀློག་ཡོང་དུས་ལྟ་དང་། ཞོགས་པ་མལ་ལས་ལྡང་སྟེ་ཁ་ཕར་སྔོ་ཙམ་བྱས་ནས་ཉེས་བྱས་བསྡུས་ཤིང་ཁྲུས་ཁང་དུ་སོར་བཀྲུས། ལབ་འོང་དུས་ཙམ་པ་ལ་གང་ཅི་སྙན་ཆ་འདྲ་པོ་དོད་ཡོང་གི་རེད། ག་དུས་ཡིན་ནའི་སྟེ་སྟེ་སྟེ། ག་དུས་ཡིན་ནའི་ནས་ནས་ནས་ལབ་དུས་རྒྱུ་ཡོད་མ་རེད། དེ་རེད། ད་དེ་གཞུག་གུ་དེ་ཡིན་ད། ཁང་པའི་ཐོག་ཁར་བུད་དེ་རྩ་བ་བློ་འཛིན་བྱས་ཏེ་ཆུ་ཚོད་1་ཙམ་དཔེ་ཆ་བཏོན་ཏེ་ཞོགས་ཇ་བཏུང་ཟེར་ལབ་དུས་ཙམ་པ་ལ་སྙན་པོ་མེད་པ་ཡིན་ཙང་དེ་དེ་རང་འཇགས་བཞག་ན་འགྲིག་རེད་བ། ཁང་པའི་ཐོག་ཁར་བུད་དེ་རྩ་བ་བློ་འཛིན་བྱས་ལ། ལ་ཞེས་བྲིས་བཞག་ན་འགྲིག་གི་འདུག་བ། ལ་དེ་དང་ཏེ་གཉིས་དོན་དག་གཅིག་པ་རེད། ཁང་པའི་ཐོག་ཁར་བུད་དེ་རྩ་བ་བློ་འཛིན་བྱས་ལ་ཆུ་ཚོད་1་ཙམ་དཔེ་ཆ་བཏོན་ཏེ་ཞོགས་ཇ་བཏུང་། ལ་བཞག་ན་འགྲིག་གི་འདུག་བཏོན་ནས་ཞོགས་ཇ་བཏུང་ལབ་ན་ཡང་འགྲིག་གི་ཡོད་རེད། རེད་བ། འོ་འདུག་སེ་བྱས་ནས་ཡིན་ལབ་འོང་དུས་སྙན་ཆ་དོད་རུ་འགྲོ་གི་རེད། ཁང་པའི་ཐོག་ཁར་བུད་དེ་རྩ་བ་བློ་འཛིན་བྱས་ལ་ཆུ་ཚོད་1་ཙམ་དཔེ་ཆ་བཏོན་ཏེ་ནི་ཞོགས་ཇ་བཏུང་། ད་དེ་རེད། དེའི་གཞུག་གུ་དེ་ལ་བོད་ཀྱི་དེ་བོད་ཀྱི་གསར་འགྱུར་ལ་བལྟས་ཏེ་འཛམ་གླིང་གི་འགྱུར་ལྡོག་ཕྲན་ཙམ་ཤེས་ལབ་འོང་དུས། ད་ཡིན་གཅིག་མིན་གཅིག་འདི་ལ་ལྟ་འདྲ་མི་བལྟས་ཏེ་བྲིས་དགོས་ཀྱི་ཡོད་མ་རེད། ད་འདི་དུས་སྐབས་ལ་ཕྲད་བཞི་པ་དེ་འདྲའི་བེད་སྤྱོད་བྱེད་ཆོག་གི་རེད། དཔེར་ན་ཆ་བཞག་གི་ཡིན་ན། བལྟས་པར་བརྟེན་ཟེར་བཤད་ན་འགྲིག་གི་ཡོད་རེད། དཔེར་ན། ང་ཚོ་བོད་ཀྱི་དེད་དཔོན་ཟེར་ནས་ལྡི་ལི་ལ་ང་ཚོ་ཕོ་གསར་རྟ་མགྲིན་ཟེར་མཁན་ཅིག་གིས་ང་ཚོ་བོད་ཀྱི་དེད་དཔོན་གྱི་གསར་འགྱུར་དེ་འདྲ་བཟོ་གི་ཡོད་པ། ད་ཁོང་གི་གསར་འགྱུར་དེ་དེང་སང་དཔེ་གྲགས་ཆེན་པོ་ཞིག་ཆགས་ནས། བོད་ཀྱི་དེད་དཔོན་གྱི་གསར་འགྱུར་ལ་བལྟས་པར་བརྟེན་འཛམ་གླིང་གི་འགྱུར་ལྡོག་ཕྲན་ཙམ་ཤེས་ཟེར་ནས། བལྟས་ཏེ་ཕྲན་ཙམ་ཤེས་ཟེར་ཡ་དེ་ལབ་མི་དགོས་པ་བྱས་ནས། བལྟས་པར་བརྟེན། བལྟས་ནས་ཟེར་ཡ་འདྲ་པོ། ལྷག་བཅས་ཀྱི་ཕྲད་མི་འདྲ་བ་མི་འདྲ་བ་བེད་སྤྱོད་བྱེད་ཆོག་གི་ཡོད་རེད། འོ་འདི་འདྲའི་བྱས་ནས་བྲིས་སྟངས་དེ་སྦྱངས་ནས། སོ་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 གི་ཉིན་ཐོ་ཚིག་ལྷུག་ནང་ལ་བྲིས་པ་ཡིན་ན། འོ་འདི་འདྲའི་བྱས་ནས་བྲིས་ཡ་རེད་ཟེར་ནས། ད་ངོ་སྤྲོད་འདྲ་བོ་གཅིག་དེ་བྱས། ད་དུས་ཚོད་ཞེ་དྲག་ཡོད་མ་རེད། འདི་གི་འབྲི་བ་བྱས། ཁྱེད་རྣམ་པ་ཚོ་གི་ཉིན་ཐོ་ཚིག་ལྷུག་ནང་ལ་བྲིས་སྟངས་འདི་འདྲའི་བྱས་ནས་བྲིས་ཡ་འབད་བརྩོན་གནང་དང་རེད་པ། གཅིག་བྱས། ད་གཉིས་པ་དེ་ལ་ཚིགས་བཅད་ནང་ལོགས་ལ་བྲིས་པ་ཡིན་ན་ཡང་བྲིས་སྟངས་འདི་ཡོད་རེད་པ། དེ་འདྲ་ཡིན་ཙང་དང་པོ་དེ་ལ་ཨ་ནི་འདི་རྒྱག་ཡ་ཡིན་ད། ག་རེ་ཟེར་བ་ནི། བར་སྟོང་རྒྱག་ཡ་ཡིན་ད། ཞོགས་པ་མལ་ལས་ལྡང་སྟེ། སྟེ་དེ་ག་རེ་བྲིས་ཀྱི་རེད། ས་ཏ་བཏགས་སྟ་ནི་མི་སྟེ་རེད་པ། ན་ར་ལ་ས་གྲ་ད་དེ་ཐ་དེ་ག་ང་བ་མ་ལ་ཐ་མའི་ན་ལ་ས་སྟེ་ཐོབ། གཟུངས་སྔགས་བགྲང་སྟེ། ས་རེད། ས་ཡིན་ན་ཏ་ནི་མི་སྟེ་རེད་པ། སྟེ། མིག་བཙུམ་མ་རེད། མ་ཡིན་ན་ག་རེ་སླེབས་རེད། ཨ་ནི་ད་དེ་ག་ང་བ་མ་ཐ་མའི་ན་ལ་ས་སྟེ་ཐོབ། ས་ཏ་བཏགས་སྟ་ནི་མི་སྟེ་རེད་པ། ཨ་ནི་གྲོད་ཁོག་ལྟོགས་ཏེ་ཟེར། ལྟོགས་ས་རེད། ས་སླེབས་ན་ག་རེ་རེད། རེད་པ། ཏ་ནི་མི་སྟེ་རེད་པ། ཨ་ནི་ཞོགས་ཇ་བཏུང་སྟེ་ས་རེད་པ། ཨོ་ཡ། ཨ་ནི་གསར་འགྱུར་རྫུན་མའི་ངོ་དེབ་གང་། ག་ང་རེད། ང་ཡིན་ན་ཨ་ནི་ལྷག་བཅས་ཀྱི་ཕྲད་ག་རེ་ཐོབ་རེད། ད་དེ་ག་ང་བ་མ་ཐ་མའི་ན་ལ་ས་སྟེ་ཐོབ། ས་ཏ་བཏགས་སྟ་ནི་མི་སྟེ། ཨ་ཡ། ས་སྟེ། ཨ་ནི་མིག་ཤེལ་བརྒྱབ་ནས་ཟེར་ནས་བརྒྱབ་དེ་ས་རེད། ས་ཡིན་ན་ག་རེ་ཐོབ་རེད། ཏ་ནི་མི་སྟེ། རེད་པ། ཨ་ཡ། ཨ་ནི་ལྷ་ཡི་ཁང་ཐོག་འཛེགས་ཟེར་ནས་འཛེགས་དེ་ས་རེད། ས་ཡིན་ན་ཏ་ནི་མི་སྟེ་རེད་པ། འོ་འདི་ད་གིན་ནང་བཞིན་བྱས་ནས་སོ་སོ་གི་མང་ཆེ་ཤོས་དེ་ས་ཏ་བཏགས་སྟ་ནི་མི་སྟེ། དཔེར་ན་བཙུམ་སྟེ་ཟེར་བཙུམ་དེ་ལ་ཨ་ནི་ཏ་ནི་མི་སྟེ་དེ་ལས་བྲིས་སྲིད་ཀྱི་རེད། ང་ཚོ་ནང་ཆོས་མང་ཆེ་ཤོས་འོ་འདི་འཁྲུག་འཁྲུག་རེད། འདི་མ་འཁྲུག་པ་ཅིག་གནང་ན་ད་ག་རེད། ཞེ་པོ་ཞེ་པོ་ཅིག་དཀའ་ལས་ཁག་ཡོད་མ་རེད། ད་ལྟ་འདི་ད་དེ་གོང་ལ་བཤད་པ་ནང་བཞིན་རེད། ག་དུས་ཡིན་ནའི་སྟེ་སྟེ་སྟེ་བྲིས་མི་དགོས་པ་བྱས་ནས་ད་ང་ཚོ་འགྱུར་བ་བཏང་གི་ཡིན་ད། ཞོགས་པ་མལ་ལས་ལྡང་སྟེ་ཕྱག་གསུམ་འཚལ། དེ་ནས་ཨ་ནི་གཟུངས་སྔགས་བགྲང་ཞིང་། ཤ་ཁྱི་གུ་ཤི་ང་ཤིང་ཟེར་བཤད་པ་ཡིན་ཏེ། གཟུངས་སྔགས་བགྲང་ཞིང་ཁ་འདོན་ཅུང་ཙམ་བྱས། མིག་ཟུང་བཙུམས་ནས་ཟེར་བཤད་པ་ཡིན། མིག་ཟུང་བཙུམས་ནས་གསོལ་བ་བཏབ་པ་ན་གྲོད་ཁོག་ལྟོགས་ཏེ་ཁ་འདོན་མཚམས་ཀྱང་ཆད། འོ་དེ་དུམ་བུ་གཅིག་བྱས། ཞོགས་ཇ་བཏུང་སྟེ་ཨ་ནི་ཞོགས་ཇ་བཏུང་། ཞོགས་ཇ་བཏུང་ནས་ཁ་ཕར་བསྔོགས་པ་ན་གསར་འགྱུར་རྫུན་མའི་ངོ་དེབ་གང་དེ་འདུག་མིག་ཤེལ་བརྒྱབ། མིག་ཤེལ་བརྒྱབ་ལ་ཡུད་ཙམ་བལྟས་པའི་རྗེས་ཁང་ཐོག་ཨ་ནི་སླར་ཡང་ཁང་ཐོག་འཛེགས་ཏེ་དཔེ་ཀློག་བྱས། འདྲ་བོ་ཅིག་ལབ་པ་ཡིན་ན་ད་འདི་འདྲའི་འདྲ་བོ་ཅིག་རེད། གང་ཅི་ཉིན་ཐོ་ཡིན་པ་གང་ཞིག་ལ་ལྷག་བཅས་ཀྱི་ཕྲད་མི་འདྲ་བ་མི་འདྲ་བ་བེད་སྤྱོད་བྱས་པའི་སྟེང་ནས་ང་ཚོ་ཉིན་ཐོ་ཚིགས་བཅད་ནང་ལ་བྲིས་ཡོད་རེད། མཚམས་མཚམས་ཉིན་ཐོ་ཚིགས་བཅད་ནང་ལ་བྲིས། མཚམས་མཚམས་ཚིག་ལྷུག་ནང་ལ་བྲིས། ག་རེ་བྲིས་བྲིས་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་འདི་འདི་རེད་ད། ཞོགས་པ་མལ་ལས་ལྡང་སྟེ་ཕྱག་གསུམ་འཚལ། གཟུངས་སྔགས་བགྲང་ཞིང་། ད་ཞོགས་ཀས་ཡར་ལངས་པ་དང་ང་ཚོ་ཨོཾ་ཨ་ར་པ་ཙ་ན་འདི་སྐྱོར་གྱི་རེད་པ། གཟུངས་སྔགས་བགྲང་ཞིང་ཁ་འདོན་ཁྱུག་ཙམ་བྱས། མིག་ཟུང་བཙུམས་ནས་གསོལ་བ་བཏབ་ན་ཡང་། གྲོད་ཁོག་ལྟོགས་ཏེ་ཁ་འདོན་མཚམས་ཀྱང་ཆད། ད་ཞོགས་ཀས་སྔ་པོ་ཡར་ལངས་དུས་ལྟོགས་བསྡད་པའི་བཟོ་འདྲ་ཅིག་དེ་ནས་ཞོགས་ཇ་བཏུངས་ནས་ཁ་པར་བསྔོགས་པ་ན། གསར་འགྱུར་རྫུན་མའི་ངོ་དེབ་གང་ནས་འདུག་གང་དེ་འདུག་ད་གསར་འགྱུར་རྫུན་མ་དེ་འདྲའི་ངོ་དེབ་ཟེར་ན་ཕེ་སི་བུག་རེད་པ། ཕེ་སི་བུག་ཆ་ཚང་གང་དེ་ཤག་མིག་ཤེལ་བརྒྱབ་ལ་ཡུད་ཙམ་བལྟས་པའི་རྗེས། མིག་ཤེལ་ད་ག་སེ་བྱས། མིག་ཤེལ་ཞིག་བརྒྱབ་བྱས་ནས་ཡུད་ཙམ་བལྟས་པའི་རྗེས། སླར་ཡང་ཁ་མདོག་མཛེས་ཏེ་དཔེ་ཀློག་བྱས། འདུག་སེ་བྱས་ནས་ལབ་པ་ཡིན་ན། ད་འདི་ཤོ་ལོ་ཀ་གཉིས་ཤིག་བྲིས་ཡོད་རེད། ཤོ་ལོ་ཀ་གཉིས་པོ་དེ་གི་བརྒྱུད་ནས་ད་ག་རེ་བཟོ་དགོས་རེད་མེད་ནི། ཉིན་ཐོ་ཅིག་བྲིས། ག་རེ་གི་དཔེ་བརྗོད་རེད་ལབ་པ་ཡིན་ན། ལྷག་བཅས་ཀྱི་དཔེ་བརྗོད། ཞོགས་པ་མལ་ལས་ལྡང་སྟེ་ཕྱག་གསུམ་འཚལ། གཟུངས་སྔགས་བགྲང་ཞིང་ཁ་འདོན་ཁྱུག་ཙམ་བྱས། མིག་ཟུང་བཙུམས་ནས་གསོལ་བ་བཏབ་ན་ཡང་། གྲོད་ཁོག་ལྟོགས་ཏེ་ཁ་འདོན་མཚམས་ཀྱང་ཆད། ཞོགས་ཇ་བཏུངས་ནས་ཁ་པར་བསྔོགས་པ་ན། གསར་འགྱུར་རྫུན་མའི་ངོ་དེབ་གང་བསྟན་འདུག་མིག་ཤེལ་བརྒྱབ་ལ་ཡུད་ཙམ་བལྟས་པའི་རྗེས། སླར་ཡང་ཁ་མདོག་མཛེས་ཏེ་དཔེ་ཀློག་བྱས་ཟེར་ནས་ཡོད་དུས། ད་འདི་ཡང་ལྷག་བཅས་ཀྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། ཉིན་ཐོ་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་འོ་ཉིན་ཐོ་དེ་འདྲས་བྲིས་ཡ་དེ་འདི་འདྲས་ཞིག་རང་དཔེ་ལྟ་ནས་བྲིས་ཡ་འབད་བརྩོན་བྱས་ན་ཡག་པོ་ཞེ་དྲག་ཡོད་རེད། འདི་ང་རང་ཚོ་དཔེ་མཚོན་ཙམ་ཅིག་ཡིན་པ་རེད་བ། ད་ངས་དེ་ལས་ཏོག་ཙམ་ཅིག་གནས་ཚད་ཏོག་ཙམ་ཅིག་སྤར་གྱི་ཡིན། འདི་ལས་ཏོག་ཙམ་ཅིག་གནས་ཚད་སྤར་བྱས་ནས་ཨ་ནི་ཉིན་ཐོ་ཅིག་བྲིས་སྟངས་ཅིག་མར་ངོ་སྤྲོད་ཅིག་བི་ཙི་ཅིག་བྱེད་ཀྱི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་གི་ཉིན་ཐོ་བྲིས་ཡ་ཡིན་པ་ཡིན་ན། ཉིན་ཐོ་བྲིས་སྟངས་ཀྱི་དེབ་དེ་འདྲའི་ཞེ་དྲག་ཞེ་དྲག་ལྟ་དགོས་ཡ་གང་ཡང་ཡོད་མ་རེད། ཁ་ཤས་ཀྱིས་ཉིན་ཐོ་བྲིས་ཡས་དེ་མགོ་མ་ཚུགས་པ་བྱས་ནས་ཉིན་ཐོ་བྲིས་སྟངས་ཀྱི་དེབ་དེ་འདྲ་མང་ཐག་ཆོད་ལྟ། སོ་སོ་བྲིས་ཡ་བྱས་ནས་མགོ་མ་ཚུགས་ནས་བསྡད་ནས་ལྷག་འགྲོ་གི་རེད། ཉིན་ཐོ་བྲིས་ཡ་དེ་ལ་དཀའ་ལས་གང་ཡང་དགོས་ཀྱི་ཡོད་མ་རེད། ག་རེ་བྱེད་ཡ་རེད་ཟེར་ན། ག་རེ་དྲན་ནས་མར་བྲིས་བཞག་ཡ་རེད། རྨི་ལམ་ག་རེ་བཏང་ནས་བྲིས་བཞག་ཡ་རེད། ཚོར་སྣང་ག་རེ་སླེབས་ནས་བྲིས་བཞག་ཡ་རེད། རྫུན་མ་ཡིན་ནའི་བྲིས་བཞག་ནས་འགྲིག་རེད། དངོས་གནས་ཡིན་ནའི་བྲིས་བཞག་འགྲིག་རེད། ཚོར་སྣང་ཡིན་ནའི་བྲིས། རྨི་ལམ་ཡིན་ནའི་བྲིས་བཞག་ནས་འགྲིག་རེད་མ་གཏོགས། ཁོ་འདི་ལ་དངོས་གནས་རེད་དང་མ་རེད། ལྟ་གྲུབ་དང་མཐུན་གྱི་འདུག་དང་མི་མཐུན་ལྟ་དགོས་ཡ་ཁོ་ར་ཡོད་མ་རེད། ག་རེ་དྲན་ནས་མར་བྲིས་བཞག་འགྲིག་གི་རེད། ཉིན་ཐོ་ལ་སྒྲིག་འཛུགས་ཡོད་མ་རེད། ཡིན་གཅིག་མིན་གཅིག་འོ་དེ་ལ་ཡིན་ན་དེ་ལ་རྣམ་ཤེས་དེ་དེ་རིང་ད་རྣམ་ཤེས་དེ་བྲིས་ཐུབ་མ་སོང་། ཉིན་ཐོ་ལ་རྣམ་ཤེས་བྲིས་དགོས་རེད་ལབ་ཀྱི་འདུག་འགྲོ། ཨ་འདྲ་ཡོད་མ་རེད། ག་དུས་ཡིན་ན་ཉིན་ཐོ་ལ་རྣམ་ཤེས་བྲིས་དགོས་ཟེར་ན་ག་བ་ཡོད་རེད། ཉིན་ཐོ་ནང་ལོགས་ལ་ག་དུས་ཡིན་ནའི་ས་ཆ་སྐོར་ལ་བྲིས་དགོས་ཟེར་ན་ག་བ་ཡོད་རེད། ཨ་ནི་ག་དུས་ཡིན་ནའི་དེ་བསམ་བློ་རྐྱང་རྐྱང་བཏང་ནས་བསྡད་ན་དེ་རིང་གནམ་གཤིས་ནི་ཧ་ཅང་ཡག་ད་ག་དུས་ཡིན་ནའི་དེ་ཆགས་མི་རེད། ཉིན་ཐོ་ལ་འདི་འདྲ་དགོས་མ་རེད། ག་རེ་དྲན་ན། ག་རེ་ཚོར་ན། ག་རེ་བྱས་ན། ག་རེ་མ་བྱས་ན་ཡང་། ག་རེ་བྱེད་དགོས་དྲན་ན། ག་རེ་རྨི་ལམ་བཏང་ན་ཡང་། ཆ་ཚང་བྲིས་བཞག་ན་འགྲིག་གི་རེད། ག་རེ་ལབ་འདོད་ན་ཡང་བྲིས་བཞག་ན་འགྲིག་གི་རེད། དེ་ལ་གང་ཡང་བཀག་འགོག་ཡོད་མ་རེད། གང་ཡང་ཡོད་མ་རེད། ཁྱེད་རང་ལ་ག་རེ་དགོས་རེད་ལབ་པ་ཡིན་ན། བརྡ་སྤྲོད་ཀྱི་སྒྲིག་ལམ་དེ་ཡག་པོ་ཅིག་ཁྲིམས་དེ་ཏག་ཏག་ཅིག་བརྩི་དགོས་རེད། ཨ་ནི་ཚིག་སྦྱོར། ཡི་གེ་འབྲི་སྟངས་དེ་སྙིང་རྗེ་མོ་ཞིག་སླེབས་དགོས་རེད། ད་དེ་ཉིན་ཐོ་གི་ཁྱད་ཆོས་ཡོད་ན་མེད་ན་རེད་མ་གཏོགས། ཉིན་ཐོ་ལ་གཞན་པ་སྒྲིག་འཛུགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རྣམ་པ་ཚོ་གི་ཉིན་ཐོ་ཏོག་ཙམ་ཅིག་ཡང་གནས་ཚད་ཐད་ཕྲན་བུ་ཅིག་སྤར་གྱི་ཡིན་པ་རེད་བ། ད་ཕྲན་བུ་འདྲ་ཅིག་སྤར་བ་ཡིན་ན། ཕལ་ཆེར་འདི་འདྲ་འདྲ་ཞིག་བྲིས་བཞག་ན། འདི་ཡིན་ད། མཐོང་ས་ར། ཉིན་བྱེད། ད་ཚིག་ཏོག་ཙམ་ཆུང་རུ་བཏང་དགོས་རེད། ད་ག་དུས་ཡིན་ནའི་ལས་སླ་པོ་སླ་པོ་བྲིས་རྒྱུ་ཡོད་མ་རེད། ད་ངས་ཞེ་དྲག་སྤར་ཡོད་མ་རེད་དེ། འགན་འདྲ་པོ་གཅིག་ཅིག་ཡར་གློད་གི་ཡིན་ད། ཉིན་བྱེད་ཟེར་ན་ག་རེ་ཟེར་དགོས་རེད། ཉི་མ་ལ་ཟེར་དགོས་རེད། རེད་བ། ཉིན་བྱེད། གསེར་གོས། གསེར་གྱི་གོས། ཉི་མའི་གུང་ཡིན་ན་ཉི་མ་གི་དཔེ་དུག་ལོག་དེ་གསེར་གྱི་དུག་ལོག་ཞིག་གོན་ཏེ་འོད་ཚིག་ཚིག་བསྡད་ཡོད་རེད་བ། ཉིན་བྱེད་གསེར་གོས་ཕུད་ནས། དགོང་དག་ཉི་མ་ལ་ཧ་ལ་མོ་དེ་ལ་ཉི་མ་གི་དུག་ལོག་སེར་པོ་དེ་མར་ཕུད་ནས་ག་པ་ལ་འགྲོ་གི་རེད། ཁོ་ནུབ་ལ་འགྲོ་གི་རེད་བ། ཨོ་ཡ། དེ་འདྲ་ཡིན་ཙང་ཉིན་བྱེད་གསེར་གོས་ཕུད་དེ། ཕུད་ནས་ནུབ་ཏུ་བཞུད། ཉི་མ་ནུབ་ཟེར་ཡ་འདྲ་བོ་ཞིག་ལ་བཞུད་ཟེར་ཡ་འདྲ་བོ། ད་འདི་འདྲའི་གི་ཚིག་དེ་ཚོ་ཏོག་ཙམ་ཏོག་ཙམ་ཆུང་རུ་བཏང་དགོས་རེད། རེད་བ་ཡང་། ཆུ། ཨ་ནི། འདབ་ཆགས། འདབ་ཆགས་ཟེར་དུས་བྱ་བྱིའུ་དེ་ཚོ་ལ་རེད་བ། འདབ་མ་ཡོད་ཙང་འདབ་ཆགས་ཟེར། སོ་ཡོད་ཙང་སྲོག་ཆགས་ལ་རེད་བ། འདབ་ཆགས། གཤོག་ཟུང་། གཤོག་ཟུང་། ས་ཞབས་ཀྱུ་སུ་ང་ཟུང་། བརྐྱངས་ཏེ་བརྐྱངས་པ། ཨའོ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་ས་བརྐྱངས། ཨོ་ཡ། འདབ་ཆགས་གཤོག་ཟུང་བརྐྱངས་ཏེ་ག་བ་ལ་ལོག་འགྲོ་གི་རེད་ཁོ་ཚོ། ཚང་ལ། ཚང་ལ་ལོག་འགྲོ་གི་རེད་བ། འདབ་ཆགས་གཤོག་ཟུང་བརྐྱངས་ཏེ་ཚང་ལ་ལོག་ཨོ་ཡ། ག་ཡིན་ཙང་ཤད་གཅིག་བྱས། དེ་ནས། དེ་གཞུག་གུ་དེ་ལ། རེ་བ། ད་ང་ཚོ་ལྟར་བ། རེ་བ། ཆེན་པོ་ཞིག་འདི་ཁྱེད་རྣམ་པ་ཚོ་གི་མར་བྲིས་དེབ་ནང་ལ་བྲིས་ནས་ཉར་ན་ཡང་ཨོ་ཙི་མེད་འགྲོ་བསམ་གོ་རེད། འོ་ཡ། མིག་ཟུང་མ་གི་གུ་མི་ག་མིག་མ་འོ་ཁ་མཁའ། མཁའ་ལ། མཁའ་ལ་ཕྱོགས་ཕ་ཡ་བཏགས། ཕྱོགས་ནས་སུ་ཞིག་དྲན། ད་འདི་འདྲ་བོ་ཅིག་ལ་ཆ་མཚོན་ན་ད་ང་ཚོ་དཔེ་མཚོན་འདྲ་བོ་ཅིག་ཆུང་ཆུང་བྱས་ད། ལགས་སེ། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ལྷག་བཅས་ཀྱི་དཔེར་བརྗོད་ཡོད་རེད་ད། ད་ག་སེ་བྲིས་ཡོད་མ་རེད། ལྷག་བཅས་ཀྱི་དཔེར་བརྗོད་ཕུལ་ནས། བརྐྱངས་ཏེ། ཕྱོགས་ནས། འོ་ཡ། དེ་འདུག་བ། ཉིན་བྱེད་སེ་གོལ་ཕུད་ནས་ནུབ་ཏུ་བཞུད། འདབ་ཆགས་གཤོག་ཟུང་བརྐྱངས་ཏེ་ཚང་ལ་ལོག་རེ་བ་ཁོ་ནའི་འཚོ་བའི་འཁྱམ་པོ་ཞིག་མིག་ཟུང་མཁའ་ལ་ཕྱོགས་ནས་སུ་ཞིག་དྲན། འདི་དེ་གོ་བ་ཕལ་ཆེར་མ་རག་པ་གང་ཡོད་མ་རེད་བསམ་གྱི་འདུག་ད་ཡིན་ད། འདི་ཁྱེད་རང་ཚོ་ཞུས་ན་རོགས། ངས་འགྲེལ་བཤད་མཉམ་དུ་དེབ་གཅིག་ལ་མཉམ་དུ་ཞུ་ཆོག་ཅིག་འོ་ཡ། འདི་སྟོ། འོ་ཡ། འོ་ཡ། སྐབས་རེ། ཨོ་ཡ། སྐབས་རེ་སེམས་ཤུགས་ལྷོད་དེ་སེམས་ཤུགས་འཕར། གཅིག་བྱས་རེད་བ། ཨ་ནི་མཚམས་རེ། མ་འོ་ཚ་མ་ས་མཚམས། ར་འགྲོ་རེ་ར་རེར། སྐབས་རེ་མཚམས་རེ་འདྲ་མི་འདྲ་ལབ་ཐུབ་ན་ཚིག་དེ་ཏིས་སྙན་ར་འགྲོ་བ། བློ་སྟོབས་ཉམས། རེད་བ། འོ་ཡ། འདི་དེ་ཁྲིད་དེ་དུ་འདུག་རེ་བ། གཞན་ལ། བཅོལ་ནས། 60་སོང་སྟེ། ལྷག་བཅས་ཀྱི་ཕྲད་ཏག་ཏག་སླེབས་སོང་། ཨ་ཡ། ཨོ་ཡ། ད་འདི་འདྲའི་འདྲ་པོ་ཅིག་ལ་ཆ་མཚོན་ན་ད་དེ་དུས་ཚོད་ཞེ་དྲག་མི་འདུག་ལགས་སེ། ད་ཉིན་ཐོ་བྲིས་སྟངས་ཟེར་ན་ཡང་འདྲ་འདུག་འདི་ཁ་སང་རེད། ཁེ་ཉིན་ག་རེད། ང་རང་གཅིག་པུ་ཕང་ལས་ཕྱི་ལོགས་དེ་ལ་ལྷག་པ་སྒོམ་བྱས་ནས་བསྡད་པ་ཡིན། དེ་དུས་སྐབས་ལ་འདི་འདྲའི་ལ་ཞིག་ཚོར་བ་རེད། ཉིན་བྱེད་སེ་གོལ་ཕུད་དེ་ནུབ་ཏུ་བཞུད། འདབ་ཆགས་གཤོག་ཟུང་བརྐྱངས་ཏེ་ཚང་ལ་ལོག་རེ་བ་ཁོ་ནའི་འཚོ་བའི་འཁྱམ་པོ་ཞིག་མིག་ཟུང་མཁའ་ལ་ཕྱོགས་ནས་སུ་ཞིག་དྲན། ལབ་འདུག་བ། དེ་ག་ལབ་དགོས་རེད་ཟེར་དུས་ཙམ་པ་ལ་ཉིན་བྱེད་ཟེར་དུས་ཙམ་པ་ལ་ཉི་མ་ལ་ཟེར་བ་རེད། ཉི་མ་གི་གསེར་གྱི་དུག་སློག་དེ་ཕུད་བྱས་ནས་ནུབ་ལ་ཡར་ཕེབས། ནུབ་ལ་ཡར་བཞུད་འགྲོ་གི་འདུག་བཞུད་པ་ནི་འགྲོ་བ་དང་བསྐྱོད་པ་དང་ཆས་པའི་དོན་དག་རེད་བ། འདབ་ཆགས་འདི་གས་དེ་གཤོག་ཟུང་བརྐྱངས་ནས་ཨ་ནི་སོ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 ་གི་ཡར་ཚང་ལ་ལོག་འགྲོ་གི་འདུག་ད་འདི་འདྲའི་བྱས་ནས་ས་མང་རུ་ག་ལ་མོ་དེ་ལ་ཡ་རེ་བ་ཁོ་ནའི་འཚོ་བའི་འཁྱམ་པོ་ཞིག་དཔེར་ན་ངའི་མི་གཅིག་འཁྱམ་པོ་ཞིག་དེ་ཡང་འཁྱམ་པོ་བྱས་ནས་བསྡད་ཡོད་མཁན། སོ་སོ་ལུང་པ་མེད་མཁན། རྒྱལ་ཁབ་མེད་མཁན། རང་དབང་མེད་མཁན་མི་གཅིག་ཡིན་ན་ཡང་གདོང་ལ་འཛུམ་སླེབས་བསྡད་ཡ་མི་གཅིག་གདོང་ལ་འཛུམ་སླེབས་ཡ་དེ་ག་རེ་གི་ཐོག་ནས་སླེབས་པ་རེད། རེ་བ་གི་ཐོག་ནས་སླེབས། རེ་བ་ཁོ་ནའི་འཚོ་བའི་འཁྱམ་པོ་ཞིག་དངོས་གནས་བྱས་ན་ད་གལ་ཁུ་ཅིག་ང་མེད་པ་ཡིན་ནའི་བོད་པ་ཟེར་ཡ་དེ་རེ་བ་བྱེད་ཡ་ལ་དགའ་པོ་རེད་བ། དེ་འདྲ་ཡིན་ཙང་ད་སྤྱིར་བཏང་ནས་རེ་བ་ཟེར་མཁན་དེ་གལ་ཆེན་པོ་རེད་བ། རེ་བ་ཟེར་མཁན་དེ་མེད་པ་ཡིན་ན་མི་ཟེར་མཁན་དེ་འཚོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་རེ་བ་ཁོ་ནས་འཚོ་བའི་འཁྱམ་པོ་ཞིག་མིག་ཟུང་མཁའ་ལ་ཕྱོགས་ནས་སུ་ཞིག་དྲན། མིག་དེ་ནམ་མཁའ་ལ་བལྟས་ནས་སུ་དྲན་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་ལབ་པ་ཡིན་ན་ད་འདི་ལྷག་བཅས་ཀྱི་དཔེར་བརྗོད་རེད། ད་ཡིན་རྒྱུ་ད་ངེས་པས། ཉིན་བྱེད་སེ་གོལ་ཕུད་ནས་ནུབ་ཏུ་བཞུད། ལབ་ཆ་གཤོག་ཟུང་བརྐྱངས་ཏེ་ཚང་ལ་ལོག་རེ་བ་ཁོ་ནས་འཚོ་བའི་འཁྱམ་པོ་ཞིག་མིག་ཟུང་མཁའ་ལ་ཕྱོགས་ནས་སུ་ཞིག་དྲན། དེ་འདྲའི་འདྲ་བོ། ད་ཡང་འདི་ལ། སྐབས་རེ་སེམས་རྒྱུད་ལྷོད་དེ་སེམས་ཤུགས་འཕར། མཚམས་རེ་ཇེ་སྡུག་བཏང་ནས་བློ་སྟོབས་ཉམས། རེ་བ་ཞོ་ལ་བཅོལ་ནས་གྲོ་ཆུ་སོང་། ནམ་ཞིག་ང་ཚོ་ཕ་ཡུལ་ལོག་ཐུབ་བམ། ཏོག་ཙམ་ལས་སླ་དང་། མཚམས་རེ་མཚམས་རེ་ལ་རྒྱ་ནག་གི་གུང་ཁྲན་ཏང་གི་སྲིད་ཇུས་དེ་གའི་ལ་ཏོག་ཙམ་ལྷོད་པའི་བཟོ་འདྲ་བོ་ཅིག་དངོས་གནས་བྱས་ན་ད་ལྷོད་དགོས་མ་དགོས་ཚོ་དཔེ་ངན་པ་རེད་པ། ལྷོད་པའི་བཟོ་འདྲ་བོ་ཅིག་སླེབས་འོང་དུས་ད་ཅིག་རེད་ས་རེད། ད་ལོ་རྗེས་མ་ཕ་ཡུལ་ལོག་ཡ་རག་གི་མེད་འགྲོ་བསམ་ནས་སེམས་ཤུགས་འཕར་ཡོང་གི་འདུག་སྐབས་རེ་སྲིད་ཇུས་ལྷོད་དེ་སེམས་ཤུགས་འཕར། ཡང་གཅིག་རེད་ས་རེད་བསམ་འོང་དུས་ཧོབ་དེ་ག་ལ་དྲག་གནོན་ཅིག་བྱས་འོང་དུས་མཚམས་རེ་ཇེ་སྡུག་བཏང་ནས་བློ་སྟོབས་ཉམས། ཡང་ཧོབ་དེ་ག་ལ་ཡང་ཇེ་སྡུག་ནས་ཇེ་སྡུག་བཏང་སྲིད་ཇུས་སྡུག་རུ་ཅིག་བཏང་འོང་དུས་ད་ལྟ་ཡོང་ས་མ་རེད་བསམ་ནས་བློ་སྟོབས་དེ་མར་ཉམས་འགྲོ་གི་འདུག་ཡིན་ནའི་སོ་སོའི་ངོས་ནས་འགུལ་སྐྱོད་ཅི་ཡང་མ་བརྒྱབ་མི་གཞན་པ་ལ་ཨ་མེ་རི་ཀ་གིས་ཅིག་བྱེད་མ་ཡོང་བས། བྷི་རི་ཊིཤ་གིས་ཨིང་ལན་གྱིས་ཅིག་བྱེད་མ་ཡོང་བས། རྒྱ་གར་གྱིས་ཅིག་བྱེད་མ་ཡོང་བས་བསམ་མེད་པའི་རེ་བ་སྟོང་པ་དེ་འདྲ་ཁྱེར་བྱས་ནས་རེ་བ་གཞན་ལ་བཅོལ་ནས་གྲོ་ཆུ་སོང་། ལོ་60་ཐམ་པ་འདུག་བྱས་ནས་རེ་བ་གཞན་པ་ལ་བཅོལ་ནས་རྫོགས་ཚར་བ་རེད། ནམ་ཞིག་ང་ཚོ་ཕ་ཡུལ་ལོག་ཐུབ་བམ། ག་དུས་ཤིག་ལ་ང་ཚོ་ཕ་ཡུལ་ལོག་ཐུབ་ཀྱི་རེད། དེ་ལ་འོང་དུས་སྐབས་རེ་སྲིད་ཇུས་ལྷོད་དེ། མཚམས་རེ་ཇེ་སྡུག་བཏང་ནས། རེ་བ་གཞན་ལ་བཅོལ་ནས་དེ་འདྲ་བྱས་ནས་ཡོང་དུས་ག་རེ་ཟེར་དགོས་རེད་པས་ནི། དེ་གས་དེ་ཡོངས་སུ་རྫོགས་པ་དེ་དུས་ཚོད་རྫོགས་ཡོང་དུས། ཨ་ནི་ལྷག་བཅས་ཀྱི་དཔེར་བརྗོད་རེད། ལྷག་བཅས་ཀྱི་དཔེར་བརྗོད་ཀྱི་སྟེང་ནས་ང་ཚོ་ཉིན་ཐོ་བྲིས་སྟངས་དེ་གས་དེ་རེད། ད་དེ་འདྲས་ཀྱི་དཔེ་ལ་འདི་འདྲས་ཅིག་ལ། ངས་འདི་ཞུ་བ་ཡག་པོ་གང་ཡོད་མ་རེད། ཡིན་ན་ཡང་འདི་འདྲས་ཅིག་ལ་དཔེ་བླངས་པའི་སྟེང་ནས་ཁྱེད་རང་ཚོ་གི་ཉིན་ཐོ་བྲིས་ཡག་འགོ་བཙུགས། ད་ཉིན་ཐོ་བྲིས་དགོས་རེད་མ་གཏོགས་གང་ཡང་ཡོང་ཡ་ཡོད་མ་རེད། དེ་འདྲས་ཡིན་ཙང་ཁྱེད་རྣམ་པ་ཚོ་གིས་དེ་རིང་ཉིན་ཐོ་བྲིས་ཡས་ཀྱི་འགོ་ཞིག་བཙུགས་དང་། ཉིན་ཐོ་དང་པོ་བྲིས་དུས་མང་པོ་བྲིས་རྒྱུ་མེད་རེད། མང་པོ་བྲིས་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་དུས་ཙམ་པ་ལ་ཨ་ནི་མུ་མཐུད་ནས་བྲིས་ཡ་གི་སང་ཉིན་དེ་ལ་མང་པོ་བྲིས་ཐུབ་ཀྱི་མ་རེད་བ། ཨ་ནི་ཉིན་ཐོ་བྲིས་ཡ་གི་དབྱིངས་བརླག་འགྲོ་གི་རེད། ཉུང་ཉུང་ཤོ་ལོ་ཀ་གཅིག་མ་གཏོགས་མ་བྲིས་ན་འགྲིག་གི་རེད། ཉིན་ཐོ་དེབ་ནང་ལ་ཤོ་ལོ་ཀ་གཅིག་བྲིས། ཉི་མ་རེ་ལ་ཤོ་ལོ་ཀ་གཅིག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 ་བྲིས་ནས་བསྡད་དང་དེ་ག་རེ་དགོས་ཀྱི་རེད་ཟེར་ན་རྒྱུན་གནས་དེ་དགོས་ཀྱི་རེད། མུ་མཐུད་ནས་བྲིས་ཡ་ཅིག་དགོས་རེད་བ། དེ་འདྲས་ཅིག་བྲིས་ཐུབ་པ་ཡིན་ན་ཡག་པོ་དཔེ་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ཨ་འདྲས་ཅིག་བྲིས་དང་། ཀ་ཁ་ག་ང་གི་ཐོག་ནས་མར་བྲིས་ཀྱི་ཡིན་ད་རེད་བ། ཀ་ཁ་དབྱངས་སུ་བྱས་པས། ཀ་ཁ་དབྱངས་སུ་བྱས་ནས་ཨ་ནི་ཁ་བའི་ཁ་བའི་ལྗོངས་སུ་ལོག་འགྲོ། ག་ས་ག་ནས་འཛོམས་ཏེ་ཨ་ནི་ག་སོ་རེད། ང་ཚོ་ཨ་ནི་ག་ས་ག་ནས་འདུས་ཏེ་ང་ཚོ་ལྷན་དུ་འཛོམས་ཆོག་དེ་འདྲའི་འདྲ་བོ་བྱས་ནས་མར་བྲིས་ནས་ཁྱེད་རྣམ་པ་ཚོ་བྲིས་ནས་འགྲོ་དང་། ཀ་ཁ་དབྱངས་སུ་གྱེར་ཞིང་། ཁ་བའི་ལྗོངས་སུ་ལོག་འགྲོ། ག་ས་ག་ནས་འདུས་ཏེ་ང་ཚོ་ལྷན་དུ་འཛོམས་ཆོག་ང་ཚོ་ལྷ་སར་འཛོམས་ཆོག་ཟེར་ཡ་འདྲ་བོ་ཞིག་ལབ་ན་འགྲིག་རོ། དེ་ལ་ཨ་ནི་ཅ་ཆ་ཇ་ཉ་དེ་ཚོ་ཁྱེད་རང་ཚོ་འདུག་སེ་མར་བྲིས་ནས་འགྲོ་དང་། ད་ངས་དེ་རིང་ཁྱེད་རྣམ་པ་ཚོ་ལ་ཨ་འདྲས་ཅིག་ཞུ་དགོས་བསམ་བྱུང་། དེ་ངས་མང་པོ་ས་གནས་དང་འཕྲིན་སྟེགས་མང་པོ་ཞིག་ཐོག་ལ་ཞུས་ཚར་བ་རེད། ཡིན་ན་ཡང་། ད་ང་ཚོ་སུམ་ཅུ་པ་དང་རྟགས་འཇུག་འདི་འདྲ་མང་པོ་ཞིག་སྦྱང་གི་འདུག་ལྷག་བཅས་ཀྱི་མཚན་ཉིད་འདྲ་བོ་བློ་ལ་སྦྱང་། སྐབས་བབ་ཀྱི་བརྗོད་བྱ་ག་སོ་རེད། བསྟན་བྱ་ལྷག་མ་ཡོད་པ་བསྟན་པའི་རྗེས་ལ་ལྷག་བཅས་ཟེར། ད་དྲང་པོ་དྲང་བཞག་བཤད་ན་ཁྱེད་རང་གིས་ལྷག་བཅས་སྦྱངས་པའི་སྐབས་དེ་ལ། ཁྱེད་རང་གིས་རྣམ་དབྱེ་གཉིས་པ་གསུམ་པ་བཞི་པ་སྦྱངས་པའི་སྐབས་དེ་ལ་ཁྱེད་རང་གིས་དཔེར་བརྗོད་ག་ཚོད་བྲིས་མྱོང་ཡོད། གསུམ་བཞི། དེ་འདྲ་ཞིག་བྲིས་ཡོད་ཀྱི་རེད། དེ་གི་རྩ་བ་ཉིད་ནས་འབྲི་ཡ་ཡོད་མ་རེད་ད། དེ་ཡང་ཐུང་ཐུང་། དེ་ཡང་ཚིགས་བཅད་ནང་ལ་མེད་པ། དེ་འདྲ་བྲིས་པ་ཡིན་དུས་ད་ལྟའི་དུས་ཚོད་ལ་ཁྱེད་རང་དགེ་རྒན་ཆགས་ཡིན་ནའི་འདྲ་འདུག་ཁྱེད་རང་གི་མཐོ་རིམ་སློབ་གྲྭ་གི་སློབ་མ་ཡིན་ནའི་འདྲ་འདུག་ད་དུང་རྣམ་དབྱེ་གཉིས་པ་གི་དཔེར་བརྗོད་100་ཞིག་བྲིས་ད་ལབ་ན་མགོ་རྦད་དེ་སྦོས་འགྲོ་གི་རེད། དགེ་རྒན་དེ་ཚོ་ཡིན་ན་ཡང་མཚམས་རེ་མཚམས་རེ་ལ་དཔེར་བརྗོད་མང་པོ་ཞེ་པོ་ཅིག་སློབ་ཕྲུག་ལ་ལབ་ཡ་མེད་ཅེས་དཔེར་བརྗོད་དེ་གས་ཀྱི་འབྲི་དེབ་ནང་ལ་བྲིས་ཡོང་ནས་ནག་པང་ནང་ལ་བཤུས་ན་མ་གཞི་སོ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 ་ཁ་ཐུག་ཁ་ཐུག་དཔེར་བརྗོད་བྲིས་ཡ་མེད་མཁན་ཆགས་འགྲོ་གི་འདུག་དེ་ག་རེ་བྱས་ནས་ཡོང་པ་རེད་ཟེར་ན། དང་པོ་སྦྱངས་པའི་སྐབས་ནས་དཔེར་བརྗོད་མང་པོ་མ་བྲིས་ཙང་ཨ་ནི་དཔེར་བརྗོད་མང་པོ་ཞེ་པོ་ཅིག་ཀླད་པ་ནང་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་དངོས་གནས་དྲང་གནས་སྦྱང་འདོད་མཁན་ཡིན་ན་ད་ག་ཅི་ཡང་སྣང་བ་སྐྱིད་སྐྱིད་བྱས། ལྷག་པར་དུ་དེང་སང་ཨ་ནི་ཁྱིམ་སྡོད་བཀའ་རྒྱ་གི་ནང་ལོགས་ལ་དུས་ཚོད་མ་འཁྱོལ་ནས་བཏང་མཁན་ཅིག་ཡིན་པ་ཡིན་ན་ནི་སོ་སོ་དུས་འདོད་རེད་མ་གཏོགས། དངོས་གནས་དྲང་གནས་སྦྱང་འདོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ག་རེ་གནང་དགོས་རེད་ཟེར་ན། དཔེར་བརྗོད་མང་པོ་བྲིས་དགོས་རེད། རྩོམ་བྲིས་ཡ་འགོ་བཙུགས་དགོས་རེད། ཉིན་ཐོ་བྲིས་ཡ་འགོ་བཙུགས་དགོས་རེད། ཉིན་ཐོ་བྲིས་ཡ་ཅིག་འགོ་བཙུགས་ཞུ་དགོས་དེ་ལ་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་རེད། དག་ཆ་ཡར་རྒྱས་འགྲོ་གི་རེད། ཕྲད་རྣམ་དབྱེ་ཡར་རྒྱས་འགྲོ་གི་རེད། བྱ་ཚིག་ཡར་རྒྱས་འགྲོ་གི་རེད། ཆ་ཚང་སྡེབ་གཅིག་ལ་ཡར་རྒྱས་འགྲོ་ཡ་དེ་རྩོམ་བྲིས་ཡ་དེ་རེད། གཞན་མ་གཏོགས་ཁྱེད་རང་མཚན་ཉིད་བློ་ལ་ཟིན། དབྱེ་བ་བློ་ལ་ཟིན། ལྷག་བཅས་རང་གི་བསྟན་བྱ་ལྷག་མ་ཡོད་པ་བསྟན་པའི་ཨ་ནི་ཚིག་ཕྲད་དེ་ལྷག་བཅས་ཟེར། ལྷག་བཅས་ལ་དབྱེ་བ་གསུམ་ཡོད། དེ་རིང་སྦྱངས་དང་སང་ཉིན་བརྗེད་ཀྱི་རེད། སང་ཉིན་སྦྱངས་དང་གནངས་ཉིན་བརྗེད་འགྲོ་གི་རེད། རྒྱུགས་སྤྲོད་ཀྱི་ཆེད་དུ་ཡིན་ན་འགྲིག་གི་ཡོད་རེད་དེ། རྒྱུན་ལྡན་ལ་ཁྱེད་རང་ལ་བེད་སྤྱོད་ཡོད་མ་རེད། རྒྱུན་ལྡན་ལ་བེད་སྤྱོད་ཡོད་ཡ་ལ་ཁྱེད་རང་གི་རྩོམ་བྲིས་དགོས་རེད། རྩོམ་བྲིས་ཡ་ལས་ལྷག་པའི་བོད་ཡིག་ཡར་རྒྱས་འགྲོ་ཡ་ཞིག་རྩ་བ་ཉིད་ནས་ཡོད་མ་རེད། རྩོམ་མ་བྲིས་པ་ཡིན་ན་བོད་ཡིག་ཡར་རྒྱས་འགྲོ་གི་ཁོ་རང་མ་རེད། ད་འདི་ཐག་ཆོད་ནས་ལབ་ཆོག་རེད། དེང་སང་དུས་ཚོད་ལ་དགེ་རྒན་བྱེད་བསྡད་མཁན་དེ་ཚོ་གི་ཡང་རྩོམ་ཤོ་ལོ་ཀ་གཅིག་བྲིས་དགོས་ཀྱི་ཡོད་ན། ཆུ་ཚོད་1་བསམ་བློ་བཏང་དགོས་ཡ་དེ་འདྲ་ཡོང་གི་འདུག་ཨང་། ནག་པང་སྒང་ལ་དཔེ་བརྗོད་བྲིས་ཡ་ཡིན་ནའི་འབྲི་དེབ་ནང་ལ་འཁྱེར་འགྲོ། དཔེ་བརྗོད་དེ་ནག་པང་སྒང་ལ་བཤུ་ཡ་འདྲ་པོ། ཡང་མཚམས་མཚམས་སློབ་དེབ་ནང་ལ་ཡོད་པའི་དཔེ་བརྗོད་དེ་ནག་པང་སྒང་ལ་ཡར་བཤུ་ཡ་ཅིག་མ་གཏོགས་སོ་སོའི་ངོས་ནས་བྲིས་མ་ཐུབ་པའི་དེ་འདྲ་ཡོང་གི་འདུག་ཨ། འདི་ག་རེ་བྱས་ནས་སྐྱོན་རེད་ཟེར་ལབ་ཡིན་ན། རྩོམ་མ་བྲིས་ཙང་སྐྱོན་རེད། རྩོམ་མ་བྲིས་པའི་གཞུག་གུ་དེ་ལ་ཁྱེད་རང་བོད་ཡིག་ནམ་ཡང་ཤེས་ཀྱི་མ་རེད། ད་ལྟའི་དུས་ཚོད་ལ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་ཡིག་ཨོ་ཙི་ཤེས་ཀྱི་ཡོད་ཟེར་བསྡད་མཁན་དེ་འདྲ་ཡོད་རེད། བད། འདིའི་ནང་ལོགས་འདི་ལབ་ཤག་འདིའི་ནང་འདི་ལབ་ཤག་ལབ་བསྡད་ཡོད་རེད། ཁོ་རང་ལ་ཤོག་གུ་ཅིག་སྤྲད་ནས་ཤོ་ལོ་ཀ་གཅིག་བྲིས་བཅུག་དང་། བྲིས་ཐུབ་ཀྱི་མ་རེད། ད་ག་རེ་ག་རེ་བྱུང་བ་རེད། དེ་འདྲའི་གི་རྐྱེན་བྱས་ནས་དེ་གས་དེ་དགེ་རྒན་བྱས་ཡོང་དུས་ཨ་ནི་སློབ་ཕྲུག་དེ་གས་བྲིས་མ་ཤེས་མཁན་ཆགས། སློབ་ཕྲུག་དེ་དགེ་རྒན་ཆགས་ཡོང་དུས་དེ་གི་སློབ་ཕྲུག་དེ་བྲིས་མ་ཤེས་མཁན་ཆགས་འགྲོ། དེ་འདྲ་ཡིན་ཙང་ང་ཚོའི་དཀའ་ངལ་འདྲ་པོ་དེ་དང་པོ་ནས་སོ་སོ་ངོས་ནས་རྩོམ་བྲིས་ཡ་ཅིག་བཟོས་བཞག་དང་། དེ་ནས་རྗེས་མ་མི་རབས་གཞན་པ་དེ་ཚང་མ་ལ་བོད་ཡིག་ཡག་པོ་ཤེས་མཁན་ཅིག་དང་བོད་ཡིག་བྲིས་ཡ་ལ་ཐོགས་པ་མེད་པ་ཀློག་ཡ་ལ་ཐོགས་པ་མེད་པ་ཅིག་ཆགས་ཡོད་རེད། དེ་ཡིས་ད་བོད་ཡིག་ཡར་རྒྱས་འགྲོ་དང་མ་འགྲོ་དེ་ཁྱེད་རང་རྩོམ་བྲིས་མ་བྲིས་རེད། རྩོམ་བྲིས་ན་བོད་ཡིག་མགྱོགས་པོ་ཡར་རྒྱས་འགྲོ་གི་རེད། རྩོམ་མ་བྲིས་བསྡད་ན་ཁྱེད་རང་གི་སུམ་ཅུ་པ་དང་རྟགས་འཇུག་ཚར་སྟོང་ཕྲག་གཅིག་བྲིས་ནས་ཁྱེད་རང་དུས་ནམ་ཡར་རྒྱས་འགྲོ་སྲིད་ཀྱི་མ་རེད། ད་དེ་ཕལ་ཆེར་ཉམས་མྱོང་གི་ཐོག་ནས་ཞུ་ཆོག་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་གི་ཉིན་ཐོ་བྲིས་ཡ་དང་རྩོམ་བྲིས་ཡ་ལ་ཤུགས་བསྐྱོན་ན། ད་སྦྱང་འདོད་ཡོད་ན་ཤུགས་བསྐྱོན་དགོས་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ། ཨ་ནི་ང་ཚོ་རྗེས་མ་གཟའ་ཕུར་བུ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།